བསླབ་བྱ་ལབ་ཡ་དེ་ག་རེ་རེད། ལ། བསླབ་ལབ་ན་ང་ཚོ་བསླབ་ཡི་གེ་སྦྱང་ཡ་ཡི་གེ་བསླབ་ཡ་དེ་གོ་གོ་ར་རེད་མ་རེད། རེད། བྱ་ལབ་ཡ་དེ་ང་ཚོ་ད་ང་ཚོ་བསླབ་བྱ་འདི་ད་ང་ཚོ་ཡི་གེ་སྦྱང་ཡ་དེ་ཡང་མིན་ན་ག་རེ་ལབ་ཡ་འདི་རེད། ད་འདི་བསླབ་བྱ་ཟེར་དུས་ང་ཚོ་ཕ་མེས་ཀྱི་ང་ཚོ་ནམ་རྒྱུན་ལབ་གི་འདུག་ཕ་མའི་བསླབ་བྱ། ཨ་ནི་སོ་སོ་བླ་མའི་གི་བསླབ་བྱ་ཡང་མིན་ན་གྲོགས་པོ་གྲོགས་མོ་གི་བསླབ་བྱ་ལབ་ན་འགྲིག་གོ་རེད། ད་བསླབ་བྱ་ལབ་ན་ཁྱེད་རང་མ་འོངས་པ་ལ་སོ་སོ་མི་ཚེ་འདིའི་ནང་ལོགས་ལ་ཡག་པོ་བྱེད་དགོས་རེད་ད་ལབ་ནས་ཕ་མེས་ཀྱི་ལམ་སྟོན་བྱེད་ཀྱི་རེད་བ། འོ་འདི་འདྲ་ལ་བསླབ་བྱ་ལབ་དགོས་རེད་ལོ། ཧ་གོ་སོང་ར། ཧ་གོ་སོང་། ཨོ་ཡ་བསླབ་བྱ་ལབ་དེ་བྱས། ད་འདི་བསླབ་བྱ་འདི་ང་ཚོ་ངེད་ཀྱི་འདི་རེད། སྤྱོད་འཇུག་སྤྱོད་འཇུག་ལ་ནི་ཡང་ཨ་ནི་གཞུང་ཅིག་ཡོད་རེད་ལོ། དེ་ད་འདི་ནང་ལོགས་ལ་གཞུང་འདི་གལ་ཆེན་པོ་རེད། ད་གང་ཟག་ཅིག་ག་དུས་ཡིན་ན་ཡང་འདི་གཞུང་འདི་གལ་ཆེན་པོ་རེད་ལབ་ནས་གསུང་གི་འདུག་འོ་འདི་ནང་ལོགས་ལ་ལུང་དེ་གོ་བདེ་བོ་མ་དྲངས་ནས་ངེད་ཀྱིས་ཁྱེད་རང་ཚོ་དེ་རིང་འདི་སྐོར་དེ་བཤད་ཀྱི་ཡིན་ལོ། ད་འདི་སྤྱོད་འཇུག་ནང་ལོགས་ལ་ག་རེ་གསུངས་ཡོད་རེད་ལབ་ན། གང་ན་སླ་བར་མི་འགྱུར་བའི། རེད་བ། སོ་སོ་སློབ་སྦྱོང་རེད་ད། སོ་སོ་གོམས་པ་བྱས་ན། གང་ན་སོ་སོ་སློབ་སྦྱོང་བྱས་པ་ཡིན་ན། སློབ་སྦྱོང་ག་རེ་བྱས་པ་ཡིན་ན་རེད། ལས་ཀ་ག་རེ་བྱས་པ་ཡིན་ན་སོ་སོ་གོམས་འདྲིས་བྱས་པ་ཡིན་ན། དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད་ལབ་རེད། ལས་སླ་པོ་བྱེད་ཐུབ་ཀྱི་རེད་ལབ་རེད་བ། ཁྱེད་རང་གི་ཚང་མས་ཀྱི་སློབ་གྲྭ་འགྲོ་གི་ཡོད་རེད་བ། ད་སློབ་གྲྭ་འགྲོ་དུས་ཁྱེད་རང་ཨང་རྩིས་སྦྱང་ཡ་རེད། ཡང་མིན་ན་དབྱིན་ཇི་སྦྱང་ཡ་རེད། ཡང་མིན་ན་ཚན་རིག་སྦྱང་ཡ་རེད། སྦྱང་དགོས་རེད་བ། ད་དེ་དང་པོ་སོ་སོ་སྦྱང་དུས་དཀའ་ལས་ཏོག་ཙམ་ཡོད་རེད་དེ། ཡིན་ན་ཡང་སོ་སོ་ཕར་གོམས་འདྲིས་བྱས་པ་ཡིན་ན་ཨ་ནི་ལས་སླ་པོ་ཆགས་ཀྱི་རེད་ལབ་རེད། ཧ་གོ་སོང་ར། ཨོ་ཀེ་ལགས། གང་ན་སླ་བར་མི་འགྱུར་བའི་ལབ་རེད། ཨ་ནི་དངོས་དེ་གང་ཡང་ཡོད་མ་ཡིན། སོ་སོ་གོམས་པ་བྱས་པ་ཡིན་ན། སོ་སོ་གི་ལས་སླ་པོ་ཐོག་ནས་ལས་ཀ་ག་འདྲས་བྱས་པ་ཡིན་ན་འགྲུབ་ཐུབ་ཀྱི་རེད། སློབ་སྦྱོང་ག་འདྲས་བྱས་པ་ཡིན་ན་བྱེད་ཐུབ་ཀྱི་རེད། སློབ་སྦྱོང་གོམས་འདྲིས་བྱས་པ་ཡིན་ན་དཀའ་ལས་ཁག་པོ་དེ་འདྲའི་སློབ་སྦྱོང་གང་ཡང་ཡོད་མ་རེད་ལབ་དགོས་རེད་ར། ཨོ་ཀེ་ལགས། ཧ་གོ་སོང་རེད། ཨོ་ཀེ་ལགས། ཨ་ཡ་ཡང་ཆུ་ཚོད་གཅིག་བྱས་ན་ཡང་དཀའ་ལས་ཁག་པོ་དེ་འདྲ་ཡོད་ཀྱི་རེད་ད། ཨང་རྩིས་ཁ་ཤས་ཀྱིས་ཨང་རྩིས་དཀའ་ལས་ཁག་པོ་འདུག་ཁ་ཤས་ཀྱིས་ཡང་ཚན་རིག་དེ་དཀའ་ལས་ཁག་པོ་འདུག་ལབ་ཀྱི་འདུག་རེད་མ་རེད། ཨོ་ཀེ་ལགས། ང་ཚོ་ཀམ་པུ་ཊར་ག་ཡིན་མ། ཨོ་ཀེ་ལགས། ཨ་ཡ། ད་འདི་རེད་ར། ད་འདི་ང་ཚོ་བསླབ་བྱ་དེ་བྱས། འདི་ག་རེ་བྱས་ནས་འདི་ག་རེ་བྱས་ནས་དྲངས་ཡིན་ལབ་ན། ད་ཁྱེད་རང་ཚོ་བོད་ཡིག་སྦྱང་དགོས་རེད་བ། ད་བོད་ཡིག་སྦྱང་དུས་མཚམས་མཚམས་ད་ཤེས་ས་མ་རེད་དྲན་འདྲ་བོ་དང་། ཡང་མཚམས་མཚམས་སོ་སོ་ད་འདི་ཧ་གོ་ཡ་དཀའ་ལས་ཁག་པོ་འདུག་དྲན། དེ་ནས་སླེབས་ཀྱི་རེད་བ། སེམས་ནང་སླེབས་ཀྱི་རེད་མ་རེད། ད་དེ་འདྲའི་སླེབས་དུས་ཙ་ནས་ཨོ་ངས་དེ་རིང་མ་ཤེས་ན་དེ་རིང་པཱ་ལགས་མ་ལ་སྐད་ཆ་དྲིས། ཡང་མིན་ན་གྲོགས་པོ་གྲོགས་མོ་ལ་སྐད་ཆ་དྲིས། དེ་འདྲ་བྱས་པ་ཡིན་ན་ཨ་ནི་སོ་སོ་ཧ་གོ་འགྲོ་གི་རེད་བ། འོ་འདི་ཡིན་དུས་ཙམ་པ་ལ་སོ་སོ་མགྱོགས་པོ་ཤེས་ཐུབ་ཡ་ལ་ཕན་ཐོགས་ཡོད་རེད་དྲན། འདི་བྱས་ནས་ད་ལྟ་ངས་འདི་དྲངས་ཡིན་ལོ། ཨོ་ཀེ་ལགས། ཧ་གོ་སོང་ར། ཨོ་ཀེ་ལགས། ཨོ་ཀེ་ལགས། ཨོ་ཡ་དེ་བྱེད་ར། ད་འདི་རྗེས་ལ་ད་ལྟ་འདི་ད་ལྟ་ལུང་ངས་ཚིག་བཅོ་བསྡད་ཡ་དེ་གསུང་མཁན་དེ་འདི་རེད་ད། ང་ཚོ་ལ་བསླབ་བྱ་སྦྱང་མཁན་དེ་སུ་རེད་ལབ་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལབ་ཡ་ཅིག་རེད། རྒྱ་གར་གྱི་མཁས་པ་ཅིག་རེད། སྔ་མ་སྔ་མ་རྒྱ་གར་མཁས་པ་ནང་པ་གྲྭ་པ་ཅིག་ཧ་གོ་སོང་ར། འོ་དེ་ཁོང་རེད་ཁོང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལབ་ཡ་དེ་ཁོང་རེད། ད་ལྟ་ང་ཚོ་གང་ལ་བསླབ་བྱ་དེ་གང་ན་སླ་བར་མི་འགྱུར་དངོས་དེ་གང་ཡང་ཡོད་མ་ཡིན། ཁྱེད་རང་ཚོ་སློབ་སྦྱོང་ག་འདྲས་བྱས་པ་ཡིན་ན་སོ་སོ་འབད་རྩོལ་བྱས་པ་ཡིན་ན་སོ་སོ་དཀའ་ལས་བརྒྱབ་པ་ཡིན་ན་སློབ་སྦྱོང་ག་འདྲས་བྱས་ན་བྱེད་ཐུབ་ཀྱི་རེད་བྱས་ནས་བསླབ་བྱ་སྦྱང་མཁན་དེ་ཁོང་རེད། ཧ་གོ་སོང་ར། ཨོ་ཀེ་ལགས། ལགས། ཨོ་ཡ་དེ་བྱས་ད་ཁོང་སྔ་མ་སྔ་མ་རྒྱ་གར་གྱི་མཁས་པ་ཅིག་རེད། དེ་རྗེས་ལ་ད་ང་ཚོ་དེ་རྗེས་ལ་ང་ཚོ་ཁ་སང་སྔ་མ་ང་ཚོ་འདི་འགྲོ་གི་ཡོད། ཨ་ནི་གྲངས་ཡིག་ངོ་སྤྲོད་དང་སྦྱིན་ཚིག་ལབ་ནས་ང་ཚོ་སློབ་ཚན་གཉིས་འགྲོ་འདུག་ཡོད་རེད། ད་གྲངས་ཡིག་ངོ་སྤྲོད་དེ་འགྲོ་ཚར་ནས་ད་ལྟ་སྦྱིན་ཚིག་སྐོར་དེ་འགྲོ་གི་ཡོད་རེད་བ། ད་སྦྱིན་ཚིག་ལ་ག་རེ་ཡོད་རེད་ཟེར་ན། ཁ་སང་སྔ་མ་ང་ཚོ་སྦྱིན་ཚིག་དེ་ལ་མང་པོ་སྦྱངས་ཚར་རེད། ང་ཚོ་རིང་པོ་དང་ཐུང་ཐུང་དང་ཆེན་པོ་དང་ཆུང་ཆུང་དང་དེ་ཚོ་མང་པོ་འགྲོ་ཚར་ཡིན་པ། ཨོ་ཀེ་ལགས། སེམས་ལ་ད་སེམས་ད་ལྟ་ཉར་དེ་ཡོད་ཨ། ད་དེ་རིང་ང་ཚོ་ག་རེ་འགྲོ་གི་ཡིན་ལ། སྦྱིན་ཚིག་མང་པོ་འགྲོ་གི་མ་རེད། དེ་རིང་གཉིས་གཅིག་པོ་འགྲོ་ཡ་རེད་ད། གཅིག་པོ་དང་སྡུད་པོ། རེད་བ། གཅིག་པོ་དང་སྡུད་པོ་ལབ་ན་ཧ་གོ་ར། གཅིག་པོ་ལབ་ན་ཧ་གོ་ར། ཨོ་ཀེ་ལགས། ངས་བསྟན་འཛིན་ཀུན་བཟང་ཧ་གོ་ཡོད་གཅིག་པོ། སྡུད་པོ་ལབ་ན་ཧ་གོ་ཡོད་ཨ། ཨོ་ཀེ་ལགས། ཡ་ཡ་ཨོ་ཡ། གཅིག་པོ་དང་སྡུད་པོ་རེད། ང་ཚོ་དེ་རིང་དེའི་སློབ་ཚན་དེ། ད་གཅིག་པོ་དེ་ག་འདྲ་ཡོད་རེད་ཟེར་ན། དེ་ཕྲུ་གུ་ཅིག་འདུག་ཨ། ཁོ་རྩེད་མོ་རྩེ་ན་གཞས་ཡང་ག་རེ་ཅིག་ཉན་འདུག་འདུག་ཨ། ཨོ་ཕྲུ་གུ་དེ་ག་རེ་ཤག་ཕྲུ་གུ་དེ་ང་ཚོ་སྣང་བ་སྐྱིད་པོ་ཞིག་ཡོད་རེད། རེད་བ། བོད་ཡིག་དེ་ཀློག་ན། ཕྲུ་གུ་དེ་སྣང་བ་སྐྱིད་པོ་ཞིག་ཡོད་རེད། སྣང་བ་སྐྱིད་པོ་ལབ་ན་མི་དེ་ཚོ་ཕར་ལྟ་དུས་གད་མོ་འདྲ་བོ་ཤོར། ཁོ་སེམས་པ་དེ་སྐྱིད་པོ་ཡིན་པ་ཅིག་དེ་འདྲའི་མི་གཅིག་འགྲོ་དུས། ཨོ་མི་དེ་སྣང་བ་སྐྱིད་པོ་ཡོད་རེད་ལབ་གི་རེད་བ་ང་ཚོ། རེད་མ་རེད། ཨོ་རྒན་ལགས། ཨོ་འདི་རེད་ད་འདི། ཨ་ནི་འདི་ཁོ་རང་འདི་གཞས་ཉན་མཁན་དེ་ཕྲུ་གུ་ཞིག་རེད་བ། ང་ཚོ་ཕྲུ་གུ་ལབ་དུས་བུ་ཕྲུག་ལབ་གི་དང་བུ་ཕྲུག་དེ་ཕྲུ་གུ་དེ་ཚོ་དོན་དག་གཅིག་པ་འདྲ་བོ་བཞག་པ་རེད་ལོ། ལགས་རྒན་ལགས། ད་སྡུག་པོ་ལ་ག་རེ་ཡོད་རེད་ལབ་ན། ཁོ་སྤུ་གུ་དེ་སྐྱིད་པོ་ཡོད་རེད། ཁ་ཅིག་ཁོ་གཞས་འདྲ་བོ་ཡིན་ན་ཡང་མིན་ན་རྩེད་མོ་འདྲ་བོ་ཞིག་རྩེས་ནས་ཁོ་གད་མོ་འདྲ་བོ་ཤོར་བསྡད་དང་ཁོ་སྐྱིད་པོ་ཡོད་རེད་ཡོད་མ་རེད། ཨོ་རྒན་ལགས། ཨོ་ཡ། ད་ཕར་ཕྱོགས་དེ་སྡུག་པོ་དེ་ལ་སྡུག་པོ་དེ་ལ་ཁྱི་ཕྲུག་གིས་སྡུག་པོ་མྱོང་གི་འདུག་ཁྱི་ཕྲུག་དེ་སྡུག་པོ་མྱོང་གི་འདུག་མི་འདུག་ལ། འདུག་ཁྱི་ཕྲུག་དེ་ག་རེ་བྱས་ལབ་ན་ཁོ་སྒམ་འདྲ་བོ་ཞིག་ནང་བླུགས་ནས་བཞག་བཞག་འདུག་ཨ། དེ་ནི་ཙམ་པ་ལ་ཁོ་དཀའ་ལས་ཡོད་ར་རེད་མ་རེད། ཡོད་རེད་རྒན་ལགས། ཨོ་བྱས་ཙང་ཁོ་ཁྱི་ཕྲུག་དེ་སྡུག་པོ་མྱོང་གི་འདུག་ལབ་ད། ར། ཨ་ནི་ཁྱི་ཕྲུག་ཁྱི་ཕྲུག་ད་འདི་ཁོ་རང་མེད་ཁྱི་ཕྲུག་ཅིག་ར། ང་ཚོ་ཕྲུ་གུ་ཕྲུ་གུ་ལབ་ན་ཡང་ཚང་མ་ལ་གོ་གི་རེད། ཨ་ནི་ཁྱི་ཕྲུག་ལ་ཡང་ཕྲུ་གུ་ད་མི་གང་ཅི་གལ་ཆེ་ཤོས་དེ་མུ་སྤུ་གུ་ཆུང་ཆུང་དེ་ཚོ་ལ་ང་ཚོ་ཕྲུ་གུ་ཅིག་ར། ཨ་ནི་ཁྱི་ཁ་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ཡིན་ན་ཁྱི་ཕྲུག་ཅིག་ར། རེད་མ་རེད། ལགས་རྒན་ལགས། ཨོ་འདི་ཆགས་རེད། ད་འདི་ང་ཚོ་སྐྱིད་པོ་དང་སྡུག་པོ་གཉིས་སྐོར་སྦྱངས་འདུག་ད་ལོ། ད་ང་ཚོ་སྐྱིད་པོ་དང་སྡུག་པོ་གཉིས། ད་ང་ཚོ་སྐྱིད་པོ་ཚིག་གཉིས་སྐྱིད་པོ་ར་རེད་མ་རེད། དེ་རིང་ལབ་ཡ་ཁྱེད་རང་ཚོ་སེམས་ལ་ཉར་ཡ་དེ་ག་རེ་རེད་ལབ་ན། སྦྱིན་ཚིག་ལ་གཉིས་ཡོད་རེད་ར། སྦྱིན་ཚིག་གཉིས་དེ་རིང་ལབ་ཡ་དེ། གཉིས་ག་རེ་ལབ་ན་སྐྱིད་པོ་དང་སྡུག་པོ། རེད་བ། སྡུག་མང་པོ་ཡོད་མ་རེད་ད། སྐྱིད་པོ་དང་སྡུག་པོ། རེད་བ། ད་སྐྱིད་པོ་ལ་ག་རེ། སྐྱིད་པོ་ལ་ག་རེ་ཡོད་རེད་ལབ་ན། ད་འདི་རེད་དེ། སྐྱིད་པོ་དེ་ལ་ལུས་བདེ་པོ། ཨ་ནི་སེམས་སྐྱིད་པོ། སོ་སོ་ལུས་བདེ་པོ་བྱས། ལུས་ལ་དཀའ་ལས་མེད་པ་བྱས། ལུས་བདེ་པོ་འདྲ་བོ་ཡོད་ན་སོ་སོ་སེམས་པ་སྐྱིད་པོ་ཆགས་ཆགས་མ་རེད། ཨོ་རྒན་ལགས། འདི་ནང་བཞིན་ཡང་སེམས་པ་སྐྱིད་པོ། འདི་རེད། ད་ཡང་མཚམས་མཚམས་ཁོ་ཚོ་མཚམས་མཚམས་ང་ཚོ་ལུས་ལ་ལས་ཀ་འདྲ་བོ་བྱས། དཀའ་ལས་ཏོག་ཙམ་ཁག་ཡིན་ན་ཡང་སེམས་ལ་ཡང་སེམས་པ་སྐྱིད་པོ་ཡོང་གི་འདི་འདྲ་ཡོད་རེད་བ། ཨོ་དེ་ཡིན་དུས་ང་ཚོ་ལུས་བདེ་པོ་དང་སེམས་སྐྱིད་པོ་ལ་ནི་ད་སྐྱིད་པོ་གཉིས་འདྲ་བོ་སླེབས་ཀྱི་རེད་ལོ། ཨོ་ཡ། ཨ་ནི་ངས་ག་ལེར་རིམ་པ་བྱས་ནས་བསྟན་གྱི་ཡིན་ད་དེ་འོག་ལ། ད་ལུས་བདེ་བ། ང་ཚོ་ལུས་བདེ་བོ་ལབ་ན་ལུས་བདེ་བ། ལུས་བདེ་བ་ལབ་ན་ང་ཚོ་ལུས་ལ་ང་ཚོ་ག་རེ་ཁ་ལག་ཞིམ་པོ་ཟ་དུས་ཙམ་པ་ལ་ཡང་བདེ་བ་སླེབས་ཀྱི་ར། འོ་དེ་ལུས་བདེ་བ་རེད། དེ་མ་ཡིན་པ་ཡང་ང་ཚོ་མི་གི་ཡང་ས་ཆ་སྐྱིད་པོ་ཡོད་ས་འཆམ་འཆམ་འགྲོ་དུས་ཙམ་པ་ལ་ཡང་སོ་སོ་སྐྱིད་པོ་འདྲ་བོ་ཡོང་གི་འདུག་བ། ཨོ་རྒན་ལགས། ཨོ་དེ་དུས་བདེ་བོ་འདྲ་བོ་བཞག་རེད། ལུས་བདེ་བོ། རྒན་ལགས་དེ་གད་མོ་ཤོར་ཡ་ར་བོ་གཅིག་པ་རེད། ལ། རྒན་ལགས་དེ་ལུས་བདེ་བོ་དེ་གད་མོ་ཤོར་ཡ་ར་བོ་གཅིག་པ་རེད། ལུས་བདེ་བ་ལབ་ཡ་དེ་ང་ཚོ་ཁ་ལག་ཟ་དུས་སྐྱིད་པོ་ཆགས་ཡ་འདྲ་བོ་དང་། ཡང་མིན་ན་མི་གི་ད་ངས་འདི་ནས་མར་བསྟན་གྱི་རེད། འདི་རྩེད་མོ་རྩེ་ཡ། རྩེད་མོ་རྩེ་དུས་ཡང་སྐྱིད་པོ་ཆགས་ཆགས་མ་རེད། ཨོ་རྒན་ལགས། འདི་ནང་བཞིན་ང་ཚོ་གཞས་ཉན་ཡ། རེད་མ་རེད། ཨ་ནི་འདི་ནང་བཞིན་ང་ཚོ་ག་རེ་ཡོད་རེད་ལབ་ན་ལྟད་མོ་ལྟ་ཡ། རེད། ཨོ། འདི་རེད། ད་འདི་རྩེད་མོ་རྩེ་ཡ་ཆ་བཞག་ན་དཔེར་ན་རྩེད་མོ་ལ་སྤྱིར་བཏང་མང་པོ་ཡོད་རེད། འདི་ནང་ལོགས་ནས་ང་ཚོ་རྐང་རྩེད་སྤོ་ལོ་འདྲ་བོ་ཅིག་རྩེ་བ་ཡིན་ན་གཟུགས་པོ་ལ་བདེ་བོ་ཡོང་ཡ་འདྲ་བོ་དང་། ཁ་ཤས་ཡང་རྩེད་མོ་སྤོ་རྐང་རྩེད་སྤོ་ལོ་རྩེ་ཡ་དགའ་བོ་ཡིན་མཁན་ན་སྤོ་ལོ་རྩེ་དུས་སྐྱིད་པོ་ཡོང་གི་ཡོད་རེད་བ། ཨོ་འདི་རེད་ལུས་བདེ་བ། ད་འདི་རྐང་རྩེད་སྤོ་ལོ་བྱེད་རེད་བ། ཨ་ནི་འདི་ཅི་ལ་ད་འདི་ད་གཞས་ཉན་དེ་ག་འདྲ་འདུག་སྤུ་གུ་དེ་ག་འདྲ་འདུག་གཞས་ཉན་གི་སྤུ་གུ་དེ་ག་འདྲ་འདུག་གད་མོ་ཤོར་འགྲོ་མི་འདུག་ཨ། སྤུ་གུ་དེ་ཤ་སྤུ་གུ་ཤ་ཚ་བོ་ཞིག་འདུག་ཨ། ཨོ་རྒན་ལགས། ཡ་ཡ། ད་ཁོས་གཞས་ཉན་དགོས་རེད། གཞས་ཉན་དུས་ཙ་ནས་ཁོ་སྐྱིད་པོ་ཆགས་རེད། བྱས་ཙང་ང་ཚོ་གཞས་ཉན་དུས་སྐྱིད་པོ་ཆགས་དང་ད་འདི་ལ་ལུས་བདེ་བ་བཞག་ན་འགྲིག་གི་རེད་ར། ཨོ་རྒན་ལགས། འདི་ནང་བཞིན་ད་ངས་འདི་ད་བྲིས་བཞག་རེད། སྤུ་གུ་འདི་ཁོ་རང་གཞས་འདི་དབྱིན་ཇི་གཞས་འདྲ་བོ་ག་རེ་ཉན་གི་ཡོད་ན་ཉན། ངས་ང་ཚོ་འདྲ་བོ་བཞག་ཤེས་ན་ད་བོད་གཞས་རེད་བ། གཞས་ལ་བོད་གཞས་དང་དབྱིན་ཇི་གཞས་རྒྱ་གཞས་ལ་ད་འདྲ་མི་འདྲ་ཡོད་རེད་བ། ཨོ་རྒན་ལགས། ཨོ་དེ་དེ་བྱས་ར། ད་ལྟད་མོ་ལྟ་ཡ་ག་རེ་ཡོད་རེད་ཟེར་ན་ཁོས་ལྟད་མོ་ལྟ་གི་རེད་སྤུ་གུ་འདི་དེ། དོ། ལྟད་མོ་ལྟ། ད་ཁྱེད་རང་ཚོ་འདི་རེད། ད་ཁྱེད་རང་ཚོ་ཡག་པོ་སེམས་ཉར་དགོས་རེད། དཔེར་ན་ངེད་ཀྱིས་རྩེད་མོ་རྩེ་བ་བྲིས་འདུག་བ། རྩེད་མོ་རྩེ་བ་བྲིས་དུས་ཙམ་པ་ལ་ རྩིས་མོ་ལབ་ཡ་དེ་ར་ཙ་བཏགས་རྩ་འགྲེང་རྩི་དང་རྩི་མ་ན་རོ་མོ་ལབ་ནི་འདི་དག་ཆ་དེ་བློ་ལ་ངེས་བྱེད་རེད་བ། ཨ་ནི་གཞས་ཉན་པ་གཞས་ལབ་དུས་ཙམ་པ་ལ་ང་ཚོ་གཞས་ལབ་ཡ་དེ་གའོ་ཞ་ས་གཞས། གཞས་ཉན་པ་ལབ་ན་གའོ་ཞ་ས་གཞས་རེད། ཉན་པ་དེ་ལ་ཉ་ན་ཉན་རེད། དེ་ཧ་གོ་བྱེད་དགོས་ལོ། ད་དེ་ནང་བཞིན་ང་ཚོ་ལྟད་མོ་ལྟ་བ། ལྟད་མོ་ལྟ་བ་ལབ་དུས་ལ་ད་བཏགས་ལྟ་ལྟད་མ་ན་རོ་མོ་ལ་ད་ལྟ་བ་ལབ་ནི་ལྟད་མོ་ལྟ་བ་ལབ་ནི་འདི་རྗེས་མ་བྲིས་ཟིན་ན་དེ་ཏག་ཏག་དྲན་གྱི་སོ་ལོ། ལགས་སོ་ལགས། ཨོ་ཁེ། ཡ་ཡ། ད་དེ་ཁྱེད་རང་ཚོ་ཡག་པོ་སེམས་ལ་ཉར་བ། ངས་ཡང་སང་ཉིན་གནངས་ཉིན་ཡང་འདི་ཡང་དྲི་བ་བཏང་གི་རེད། ད་རྩེད་མོ་རྩེ་བ་ལ་རྩེད་མོ་དེ་ག་རེ་རེད། གཞས་ཉན་ལ་གཞས་དེ་ག་རེ་རེད། དག་ཆ་ག་རེ་རེད་ལབ་ནས་སྐད་ཆ་དྲིས་རེད་ལོ། ཨོ་ཁེ་ལགས། ཨོ་ཡ། ད་འདིའི་ཆེད་ད་གོ་ག་རེ་ལྟ་དགོས་རེད་ཟེར་ན་གློག་བརྙན་ལྟ་དགོས་རེད་རོ། ད་གློག་བརྙན་ལ་ཡང་འདྲ་མི་འདྲ་ཡོད་རེད། ད་འདི་ད་ལྟ་གནས་སྐབས་སུ་ངས་གློག་བརྙན་ལ་བྲིས་བཞག་རེད་རོ། ལགས་སོ། ཨོ་ཡ། ད་འདི་ནས་ག་རེ་ཡོད་རེད་ལབ་ན། ད་འདི་ལུས་བདེ་བ་དེ་རེད། དེ་གཅིག་པུ་ཚིག་མ་རེད། ད་ག་རེ་ཡོད་རེད་ལབ་ན། ལུས་བདེ་བ་དེ་རེད། ད་ང་ཚོ་ད་ག་རེ་ཡོད་ལབ་ན། དྲི་ཞིམ་པོ་སྣོམ་པ། རེད་མ་རེད། མ་རེད་ལ། དྲི་ཞིམ་པོ་ལ་ང་ཚོ་ནང་ལོགས་ལ་སྤོས་འདྲ་བོ་སྤར། དྲི་མ་ཞིམ་པོ་ཤུག་པ་འདྲ་བོ་དང་ཡང་མིན་ན་ཙན་དན་འདྲ་བོ་དེ་འདྲའི་དྲི་མ་ག་དེ་ཡང་སོ་སོ་སྐྱིད་པོ་འདྲ་བོ་ཡོང་གི་འདུག་ཨ། འདི་མ་ཡིན་པ་དེང་སང་ཡང་དྲི་མ་ཞིམ་པོ་དེ་འདྲ་ཡང་བཟོས་བཞག་རྒྱུ་དེ་འདྲ་ཡིན་ན་སོ་སོ་ཡང་སྐྱིད་པོ་འདྲ་བོ་ཡོང་གི་རེད་བ། ཨོ་བྱས་ཙང་འདི་རེད། ད་འདི་ལ་ཨ་ནི་དྲི་ཞིམ་པོ་བྱེད་རེད་བ། དེ་ནང་བཞིན་ག་རེ་ཡོད་རེད་ཟེར་ན་རོ་ཞིམ་པོ། རེད་བ། རོ་ལབ་ན་ཧ་གོ་ཡོད་ཨ། རོ་ལབ་ན་ཁ་སང་ང་ཚོ་འདི་ནང་འགྲོ་ར། རོ་ག་རེ་རེད། རོ་མངར་མོ་སྐྱུར་མོ་ལབ་ཡ་དེ་ཚོ་རོ་རེད་བ། ཨོ་འདི་རེད། ད་རོ་ཞིམ་པོ། དེ་དུས་ཡང་ང་ཚོ་སྐྱིད་པོ་སླེབས་ཀྱི་ར། ད་དྲི་ཞིམ་པོ་ལབ་ཡ་ག་རེ་ཡོད་རེད། སྤོས། རེད་བ། ང་ཚོ་སྤོས་ཚོང་ཁང་ནང་ལོགས་ནས་སྤོས་འདི་འདྲའི་འདྲ་བོ་འདྲ་མི་འདྲ་ག་རེ་ཡོད་ན་སྤོས་ཅིག་ཉོ། སོ་སོ་ཤག་ལ་འཁྱེར་ཡང་བདུག་བྱས་ནས་སྤར་གི་ཡོད་ར། རེད་མ་རེད། ཨོ་ཁེ་ལ། ཨོ་ཡ། ད་འདི་ནང་བཞིན་ང་ཚོ་རོ་ཞིམ་པོ་དེ་ལ་ག་རེ་ཡོད་ལབ་ན་ཇ་མངར་མོ་རེད་བ། དེ་ནང་བཞིན་ག་རེ་ཡོད་རེད། ཤིང་ཏོག་ཀུ་ཤུ་རེད་བ། ཤིང་ཏོག་ལབ་ཡ་དེ་ང་ཚོ་འདྲ་མི་འདྲ་ཡོད་རེད་བ། ཤིང་ཏོག་ལབ་དུས་ཙམ་པ་ལ་ཀུ་ཤུ་དང་ཚ་ལུ་མ་དང་ཨམ་ཚོ་ཚང་མ་ག་རེ་ཤིང་ཏོག་རེད་བ། རེད་མ་རེད། ཨོ་ཁེ་ལ། ཤིང་ཏོག་ནང་ལོགས་ད་ལྟ་འདི་ཀུ་ཤུ་འདི་དམར་པོ་འདི་ད་ལྟ་འདི་ཞིག་རེད་བ། ད་ངས་འདི་འོག་དེ་ནས་ཡི་གེ་དེ་བསྟན་གི་རེད། ད་འོག་ལ་ཡི་གེ་ཤར་གི་རེད། གང་དེ་ག་རེ་ག་རེ་ཡིན་མིན་དེ་འོག་ལ་ཡི་གེ་ཤར་གི་རེད། ག་ལ་འདུག་སེར་པོ་འདི་ནང་ལོགས། སེར་པོ། དྲི་ཞིམ་པའི་སྤོས་རེད་བ། དྲི་ཞིམ་པོ་ཡོང་ཆོག་གི་སྤོས་རེད་བ། ཡང་ད་ཡང་སྤོས་དེ་ལ་ཡང་འདྲ་མི་འདྲ་ཡོད་རེད། སྤོས་ཁ་ཤས་ཡང་དྲི་མ་ཞེ་དྲག་མེད་འཇོག་དྲི་མ་ཡོད་པ་ཡིན་ན་ཞིམ་པོ་མེད་འཇོག་སྤོས་ཁ་ཤས་ཡང་དྲི་མ་དཔེ་ཞིམ་པོ་ཡོང་འཇོག་ཡོད་རེད་བ། ཡོང་གི་ལ། ཨ་དེ་རེད། དྲི་མ་ཞིམ་པའི་སྤོས། ད་རྗེས་མ་ཁྱོད་ཚོ་རེད། ད་སྤོས་ལབ་ཡ་དེ་སྤོས་ལབ་ཡ་དེ་ག་རེ་རེད་ལབ་སོང་ན། ས་པ་བཏགས་སྤ་ན་རོ་སྤོ་ས་སྤོས། འོ་དེ་འཇུག་དགོས་རེད་ལོ། ལགས། ཨོ་ཡ། དེ་བྱས་སྤོས་དེ་བྱས། ད་དེ་ནས་འདི་འོག་དེ་ག་རེ་རེད་ཟེར་ན། ཇ་མངར་མོ། རེད་མ་རེད། རེད་གི་ལ་ཇ། ཇ་མངར་མོ་ལབ་ཡ་དེ་ཁྱེད་རང་ཚོ་ཧ་གོ་གི་རེད། ཁ་ཅིག་ང་ཚོ་མངར་མོ་སྐོར་ཁ་སང་མང་པོ་སྦྱངས་ཚར་བ། ཨ་ནི་འདི་ནང་བཞིན་ག་རེ་ཡོད་ལབ་ན་ཀུ་ཤུ་དམར་པོ། ད་ང་ཚོ་འདི་ཇ་མངར་མོ་ག་རེ་བྱས་ནས་ལབ་རེད་ལབ་ན། ཇ་འདི་མངར་མོ་ག་རེ་བྱས་ལབ་ན། ང་ཚོ་ཇ་འདི་བཏུང་བའི་གནས་སྐབས་སུ་རོ་མངར་མོ་ཅིག་ཡོད་རེད་བ། འོ་དེ་བྱས་ནས་རོ་ལ་བརྟེན་ནས་ཇ་མངར་མོ་ལབ་རེད་བ། རེད་མ་རེད། ད་ཀུ་ཤུ་དམར་པོ། ཀུ་ཤུ་དམར་པོ་ལབ་སོང་ཨ། ཀུ་ཤུ་དམར་པོ་ག་རེ་བྱས་ལབ་ན། ཁོ་ཟ་དུས་བྲོ་བ་ཞིམ་མངར་མོ་ཡིན་ཙང་དམར་པོ་ལབ་མ་རེད་བ། ག་རེ་བྱས་ལབ་རེད། མིག་གིས་ང་ཚོ་མཐོང་དུས་ཙང་ནས་དམར་པོ་འདྲ་བོ་མཐོང་གི་འདུག་བ། འོ་དེ་བྱས་ནས་ཀུ་ཤུ་དམར་པོ་ལབ་རེད་ལོ། དམར་པོ་ལབ་ཡ་དེ་ཚོན་མདོག་རེད་བ། ཨ་ནི་མངར་མོ་ལབ་ཡ་དེ་རོ་རེད་བ། རེད་མ་རེད། ཨོ་ཁེ་ལ། ཨོ་ཡ། ད་དེ་བྱས་རེད་བ། ཨ་ནི་ད་ང་ཚོ་འདི་བྱས། ད་ང་ཚོ་བདེ་བ་དེ་རེད། ད་ལུས་བདེ་བ་ལབ་ཡ་འདི་སྐོར་འགྲོ་ཚར་བ་ཅིག་ལུས་བདེ་བ་སྐོར་འགྲོ་ཚར་བ་ཅིག་རེད་བ། ལུས་བདེ་བ་ང་ཚོ་ག་དུས་སླེབས་རེད་ཟེར་ན། མིག་གིས་ང་ཚོ་རེད། གཟུགས་པོ་གི་རྩེད་མོ་རྩེ་ཡ། མིག་གིས་ལྟད་མོ་ལྟ་ཡ། རྣ་བས་གཞས་ཉན་ཡ། སྣ་ཡིས་ཨ་ནི་ག་ལབ་དགོས་རེད། དྲི་ཞིམ་པོ་ཚོར་ཡ། ཨ་ནི་ལྕེ་ཤེས་ཀྱིས་རོ་མྱང་ཡ། དེ་ཚོ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ན། ཨ་ནི་ང་ཚོ་ལུས་བདེ་པོ་དང་སྐྱིད་པོ་ཡོང་གི་རེད་བ། ཨོ་ཁེ་ལ། ད་དེ་རྗེས་ལ་ང་ཚོ་སེམས་སྐྱིད་པོ། ད་སྤྱིར་བཏང་ལུས་དང་སེམས་འདྲ་བོ་འདྲ་བོ་ཡོད་རེད། མཚམས་མཚམས་སོ་སོ་ལུས་སྐྱིད་པོ་ལུས་བདེ་པོ་ཡོད་པ་ཡིན་ན་སེམས་པ་སྐྱིད་པོ་སླེབས་ཡོང་གི་རེད། རེད་བ། ཨོ་ཁེ་ལ། རེད་ཁེ་ལ། ཨོ་ཡ། ད་ང་ཚོ་འདི་རེད། ད་ངས་ག་རེ་ལབ་ལབ་ན། ཟ་རྒྱུ་ཅིག་རེད་བ། ཟ་རྒྱུ་ལབ་ན་ཧ་གོ་ཡོད། ཟ། ཟ་རྒྱུ་ལབ་ན་ཟ་ཡ་ཁ་ལག་འདྲ་བོ་བྱེད་རེད་བ། ཨ་ནི་འདི་ནང་བཞིན་ག་རེ་ཡོད་རེད་ལབ་ན། གཏོང་རྒྱུ་ཡོད་རེད་བ། གཏོང་རྒྱུ་ལབ་ན་ང་ཚོ་གཏོང་ཡ་དེ་རེད་བ། རེད་མ་རེད། འོ་རེད་ལ། རེད། ཨ་ནི་འདི་ནང་བཞིན་ག་རེ་ཡོད་རེད་ལབ་ན། གྱོན་རྒྱུ། གྱོན་རྒྱུ་ལབ་ན་གྱོན་ཡ་དེ། རེད་བ། གྱོན་ཡ་ལབ་ན་ཧ་གོ་ཡོད་ཨ། ཧ་གོ། ཨོ་ཡ། ད་ད་རེད་འདི། ད་ངས་རིམ་པ་བྱས་ནས་པར་བསྟན་གྱི་ར། ཟ་རྒྱུ་ལབ་ཡ་དེ་འདི་ང་ཚོ་ཟ་ཡ་འདྲ་མི་འདྲ་ཡོད་པ་ཅིག་ར། འདི་ནང་བཞིན་བཏུང་ཡ་ལབ་ཡ་དེ་བཏུང་ཡ་འདྲ་མི་འདྲ་ཡོད་རེད། ད་ཆུ་ཨ་ནི་ཨམ་ཁུ་བ་ཡོད་རེད། ཨ་ནི་ཤིང་ཏོག་ཁུ་བ་ཡོད་རེད། ད་འདི་མ་ཡིན་པ་འདྲ་མི་འདྲ་ཡོད་ར། རེད་མ་རེད། ཨོ་འདི་བྱས། ད་འདི་ནི་གོན་རྒྱུ་དེ་ལ་ང་ཚོ་དུག་ལོག་རེད། ད་དུག་ལོག་འདྲ་མི་འདྲ་ཡོད་རེད་རོ། ད་འདི་ནས་ངས་ག་རེ་བྲིས་ཡོད་རེད་ལབ་ན། དེ་དག་ཡི་གེ་དེ་དག་འོག་ལ་ཡི་གེ་སྔོན་པོ་ཞིག་འདུག་ཨ། དེ་དག་ཧ་ཅང་གི་ཡག་པོ་མེད་ཀྱང་སེམས་ལྷོད་ལྷོད་ཡིན་ན་སེམས་སྐྱིད་པོ་ཡོད། དེ་དག་ལབ་ཡ་དེ་ག་རེ་རེད་ལབ་ན། ཟ་རྒྱུ། བཏུང་རྒྱུ། གོན་རྒྱུ་ཡོད་རེད་བ། ད་དེ་ཚོ་ཞེ་པོ་ཧ་ཅང་གི་ཟ་ཡ་མང་པོ་འདྲ་བོ་དང་བཏུང་ཡ་མང་པོ་འདྲ་བོ་དང་གོན་ཡ་དེ་འདྲ་མང་པོ་མེད་པ་ཡིན་ན་ཡང་རེད་ད། སོ་སོ་ཟ་ཡ་ཏག་ཏག་གོན་ཡ་ཏག་ཏག་ཨ་ནི་སོ་སོ་བཏུང་ཡ་ཏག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 ་ཡོད་པ་ཡིན། ཡོད་པ་གང་ལ་སོ་སོ་སེམས་པ་དེ་ལྷོད་ལྷོད་ཡིན་པ་ཡིན་ན་ཨ་ནི་སེམས་སྐྱིད་པོ་ཡོད་རེད་ལབ་རེད། རེད་མ་རེད། རེད། ཨོ་ཡ། དེ་ངས་འདི་པར་དེ་སྟེང་གི་སྤུ་གུ་ཆུང་ཆུང་ཞིག་དང་ཁོ་ད་ལྟ་ཁོ་ལག་པ་ལ་ཟ་ཡ་འདྲ་བོ་བཏུང་ཡ་འདྲ་བོ་གོན་ཡ་འདྲ་བོ་འདུག་ད་གོན་ཡ་ཁོ་དུག་ལོག་ཆུང་ཆུང་དུག་ལོག་ཉུང་ཉུང་ཞིག་གོན་འདུག་བ། རེད་མ་རེད། ཡང་ཁོ་ཟ་ཡ་ཤིང་ཏོག་འདྲ་བོ་དང་བཏུང་ཡ་ཆུ་འདྲ་བོ་གི་མི་འདུག་ཨ། ཡིན་ན་པ་ད་ན་ཁོ་སྐྱིད་པོ་འདྲ་བོ་སྐྱིད་མདོག་ཁ་བོ་ཞིག་བསྡད་དང་ཁོ་སེམས་པ་སྐྱིད་པོ་འདྲ་བོ་ཡོད་རེད་རོ། ཨོ་ཡ། ད་དུས་སུ་རེད། དེ་འདྲ་ཡིན་དུས་ཙ་ནི་སེམས་པ་སྐྱིད་པོ་དེ་བྱེད། ད་དེ་ནང་བཞིན་ཡང་སེམས་པ་སྐྱིད་པོ་ལ་ག་རེ་ཡོད་རེད་ཟེར་ན། གང་ས་མཆོག་དེ་ཧ་གོ་ར། གང་ས་མཆོག་གང་ས་མཆོག་གིས་ད་ལྟ་གནས་སྐབས་སུ་ག་རེ་གནང་གི་འདུག་སེམས་སྐྱིད་པོ་བྱེད། གང་ས་མཆོག་འདུག་ཞིང་སྒམ་བརྗོད་མི་འདུག་སྒམ་བརྗོད་ནས་བཞུགས་འདུག་ཨ། སེམས་སྐྱིད་པོ། ཁོང་ཁྲོ་མ་ལངས། གང་ས་མཆོག་གིས་སྒམ་རྒྱག་བཞིན་བཞུགས་པ་རེད་བ། ཨོ་རྒན་ལགས། ཨོ་ཡ། ད་འདི་ག་རེ་ཡོད་ཙང་ང་ཚོ་སེམས་སྐྱིད་པོ་དགོས་འགྲོ་ར། ད་ང་ཚོ་ཟ་ཡ་དང་བཏུང་ཡ་དེ་མེད་པ་ཅིག་གང་ས་མཆོག་ད་ལྟ་ཞུ་བ་ན་སྡོད་སྒམ་རྒྱག་ནས་སོ་སོ་སེམས་པ་ལྷོད་ལྷོད་ཅིག་བསྡད་པ་ཡིན་ན་སེམས་ནང་ལ་སྐྱིད་པོ་འགྲོ་ཚོར་གི་ར། རེད་མ་རེད། ཨོ་དེ་ཡིན་དུས་ང་ཚོ་སེམས་སྐྱིད་པོ་ལབ་ཡ་དེ་དེ་འདྲ་བྱས་ནས་སླེབས་ཀྱི་རེད་ལོ། ལགས་རྒན་ལགས། ད་དེ་ནང་བཞིན་བུ་ལབ་ན་གོ་ར། ཨ་ནི་གྲྭ་པ་ལབ་ན་གོ་ར། ཨོ་རྒན་ལགས། ཨ་ནི་གཞན་པ་ག་རེ་རེད། བུ་མོ་ལབ་ན་གོ་ར། ཨོ་རྒན་ལགས། ད་སེམས་པ་སྐྱིད་པོ་ད་སེམས་པ་སྐྱིད་པོ་ཚང་མ་བུ་ཡིན་ན་རེད། གྲྭ་པ་ཡིན་ན་རེད། བུ་མོ་ཡིན་ན་རེད། སེམས་པ་སྐྱིད་པོ་དགོས་རེད་དགོས་མ་རེད། དགོས་རེད་བ། དགོས་རེད། ཚང་མ་དགོས་རེད་བ། རེད་མ་རེད། རེད། ཨོ་ཡ། ད་འདི་ཡིན་དུས་ཙ་ནི་ག་རེ་བྱེད་ཡ་རེད་ལབ་ན། བུ་ཡིན་ན་ཡང་སེམས་པ་སྐྱིད་པོ་ཆགས་ཡ་ལ་སོ་སོ་སྒམ་རྒྱག་ཡ་རེད། རེད་མ་རེད། རེད། འདི་ནང་བཞིན་གྲྭ་པ་ཡིན་ན་ཡང་ད་ག་རང་སྒམ་རྒྱག་ཡ་རེད། རེད་མ་རེད། རེད། ད་དེ་ཚོ་ག་རེ་བྱེད། རྒྱ་མཚོ་ཆེན་པོ་སྒང་ལ་འགྲོ་ནས་སྡོད་ཕྱིན་བསྡད་དུས་ག་རེ་བྱེད་ལབ་ན། ཁ་ཤས་སེམས་ནང་ལོགས་ལ་དཀའ་ངལ་འདི་འདྲ་ཡོང་རྒྱུ་ཡོད་རེད་བ། རེད་མ་རེད། སེམས་ཁྲལ་བྱེད། ད་ལས་ཀ་མ་བྱེད། ཡང་མིན་ན་སློབ་སྦྱོང་མ་བྱེད་ནས་སེམས་ནང་དཀའ་ངལ་འཕྲད་ཀྱི་རེད་བ། འོ་དེ་དཀའ་ངལ་འཕྲད་ཙམ་པ་སེམས་ནང་དཀའ་ངལ་མེད་པ་ཞིག་བསམ་བློ་མ་བཏང་ལྷོད་ལྷོད་བྱས་ནས་བསྡད་འོང་སེམས་དཀའ་ངལ་དེ་ཉུང་རུ་འགྲོ་གི་རེད་བ། དེ་ལ་བརྟེན་ནས་སེམས་པ་སྐྱིད་པོ་ཆགས་ཀྱི་རེད། འོ་འདི་བྱས་ནས་སྒམ་སྡུག་བྱ་དགོས་རེད་ལོ། འདི་ནང་བཞིན་བུ་མོ་ཡིན་ན་ཡང་ད་ག་རང་ཡོད་རེད། དཔེ་རྒྱ་མཚོ་སྒང་ལ་འགྲོ། ཨ་ནི་སོ་སོ་སེམས་པ་སྐྱིད་པོ་བྱས་ཏེ་སྒམ་རྒྱག་ཡ་རེད་བ། རེད་མ་རེད། ཨོ་ཀེ། ཡ་ཡ། ད་འདི་འདྲ་ཡོད་རེད། ད་འདི་ཡིན་དུས་ཙ་ནས་འོག་ལ་ཡི་གེ་ག་རེ་བཞག་སོང་ད་ད། ཡི་གེ་ཀློག་ཐུབ་འདུག་ཨ། འོ་དེ་ག་ལ་བཞག་སྒོམ་རྒྱག་པ་ལ་བུ་དང་བུ་མོའི་ཁྱད་པར་མེད། སོ་སོ་སྒམ་རྒྱག་པ་ཡིན་ན་བུ་ཡིན་ན་འགྲིག་རེད། བུ་མོ་ཡིན་ན་འགྲིག་རེད། ཁྱད་པར་ཡོད་མ་རེད། བུ་མོ་ཡིན་ན་སྒམ་རྒྱག་ཆོག་གི་རེད། བུ་ཡིན་ན་སྒམ་རྒྱག་ཆོག་གི་རེད་རོ། ཨོ་ཀེ་ལགས། ཨའོ་ཟེར་ར། འོ་དེ་ཁྱད་པར་ཡོད་མ་རེད་ལབ་གི་རེད། ཨའོ་ཟེར་ར། ཨ་ནི་རེད། ད་ང་ཚོ་འདི་རེད་ཤག་ད། ད་ངས་ག་རེ་བྱེད་ཀྱི་ཡིན་ལབ་ན་རེད་བ། ད་ང་ཚོ་འདི་བྱེད་ཀྱི་ཡིན་ད། ཨ་ནི་སྦྱོར་ཀློག་ལབ་ནས་ཡི་གེ་ཀློག་ཡ་ཉུང་ཉུང་མ་གཏོགས་ཡོད་མ་རེད་རེད་བ། ཨ་ནི་སྐར་ཆ་30་ནང་ལོགས་ལ་ཨ་ནི་སུ་ཀློག་ཐུབ་ཀྱི་འདུག་ལྟ་གི་ཡིན་ད། སྐར་ཆ་30་ནང་ལོགས་ལ་འདི་ཡི་གེ་འདི་སུ་ཀློག་ཐུབ་ཀྱི་འདུག་ལྟ་གི་ཡིན་ད་ལོ། ད་དང་པོ་སུ་ཡིན་ཡ་གཅིག་ཀློག་དང་། ཀློག་པ་དང་ངས་འགོ་བཙུགས་ཀྱི་ཡིན་ད། སུ་ཀློག་གི་ཡིན། བསྟན་འཛིན་འབྱོར་ལྡན་ཡིན་པས། ཡ་ཡ་སྦྱོར་ཀློག་ལ་ཨ་ནི་བྱམས་བརྩེའི་ས་བོན་དེ་ནས་མར་བསྡུས་ཤིང་ཀློག་དགོས་ལོ། ཡ་གཞན་པ་དེ་ཚོ་ལྟ་ལོ། ཕ་གི་30་དེ་སྐར་ཆ་ག་ཚོད་འགོར་ལྟ་ལོ། ལགས་སོ། ཡ་ཡ་འགོ་བཙུགས་ཤིག་སྦྱོར་ཀློག་བྱམས་བརྩེའི་ས་བོན། གོང་ས་ཏཱ་ལའི་བླ་མའི་སྐུ་ཚེ་དང་གང་གི་བཀའ་སློབ་ལས་དྲངས་པའི་བསླབ་བྱ། ཨོ་ཡ། སྐར་ཆ་གཅིག་གཅིག་ལྷག་ཡོད་རེད། ད་མགྱོགས་པོ་ཀློག་ཡོད་རེད། ཀློག་ཨོ་ཡ་ཨོ་ཡ་ཨོ་ཡ། ད་འདི་རྗེས་ལ་ནི་སུ་ཀློག་གི། དགེ་ལགས་ང་ཀློག་ག་དགེ་ལགས་ང་ཀློག་ག་ཨོ་ཡ། སུ་ད་ལྟ་བསྟན་འཛིན་ནམ་མཁའ་ཅག་སུ་ལ་ཡིན། ང་བསྟན་འཛིན་ཆོས་མཚོ། ཨོ་ཡ་བསྟན་ཆོས་མཚོ། ཡ་ཡ་བསྟན་ཆོས་མཚོ་རྗེས་ལ་བསྟན་འཛིན་ནམ་མཁའ་ཡིན་ལོ། བསྟན་འཛིན་ནམ་མཁའ་དེ་རྗེས་ལ་ཡིན་ད། ཨོ་ཀེ། ཨ་ནི་ཏེས་ཀོ་བསྟན་ཆོས་མཚོ་ལ། ལགས་སོ་ལགས། ཨོ་ཀེ། ཡ་ཡ། འགོ་བཙུགས་ཤིག་ད་འགོ་བརྩམས་ཀྱི་ཡོད། ཨོ་ད། སྦྱོར་ཀློག་དང་པོ། བྱམས་བརྩེའི་ས་བོན། གོང་ས་ཏཱ་ལའི་བླ་མའི་སྐུ་ཚེ་དང་གང་གི་བཀའ་སློབ་ལས་དྲངས་པའི་བསླབ་བྱ། ཨོ། ད་དེ་ཇོ་ཏི་ལས་དེ་བསྟན་འཛིན་ཆོས་མཚོ་འཇོག་ཡོད་རེད་རོ། གཉིས་ཀ་སྐར་ཆ་30་ནང་ལོགས་ཀློག་ཐུབ་ཡོད་ད་དེ་ལོ། ཡག་པོ་བྱུང་སོང་། ཡག་པོ་བྱུང་སོང་། ཨ་ནི་དེ་རྗེས་ལ་ཨ་ནི་ད་དེ་ཀློག་གི་ལ་དེ་ནམ་མཁའ་ཀློག་གི་ལ། ཡ་ཡ་དེ་ནམ་མཁའ་ལ། ཨ་ནི་དེ་ནམ་མཁའ་ལ་ཡིན་ད་ད། དེ་ནམ་མཁའ་ལ་ཨ་ནི་ཁྱེད་རང་འདི་ཨོ་ཡ་ད་ཡིན་ད་ཡིན་ད་ལ་རང་འགོ་བཙུགས་ཤིག་ལོ། Okay. So, ཡ་ཡ། སྦྱོར་ཀློག་བྱམས་བརྩེའི་ས་བོན། གོང་ས་ཏཱ་ལའི་བླ་མའི་སྐུ་ཚེ་དང་གང་གི་བཀའ་སློབ་ལས་དྲངས་པའི་བསླབ་བྱ། ཡག་པོ་ཀློག་ཡག་པོ་ཀློག་ཡག་པོ་ཀློག་ཨོ་ཡ། ད་འདི་རྗེས་ལ་སུ་ཡིན། དེ་བྱམས་པ་ཡིན་པས། དེ་བྱམས་པ་ལགས་ཡིན་པས། Okay. བྱམས་བརྩེའི་ས་བོན། གོང་ས་ཏཱ་ལའི་བླ་མའི་སྐུ་ཚེ་དང་གང་གི་བཀའ་སློབ་ལས་དྲངས་པའི་ བསླབ་བྱ། བྱ། ཨོ་ཡ། དེ་བྱམས་པ་ལགས་ཁྱེད་རང་ད་ལྟ་འདི་ཀློག་རོགས། སྐར་ཆ་30་ནང་ཀློག་ཐུབ་མ་ད་སྦྱང་རང་ནི་རྗེས་མ་ཀློག་ཐུབ་པ་བྱེད་ཤིག་ལོ། ལགས་སོ། ཡ་ཡ་ག་ལེ་སུ་ཤར་ཀློག་ནས་ཏག་ཏག་རེད་ལོ། ཡ་ཡ་ནི་ངས་དེ་རིང་གཞན་པ་ཀློག་གི་ཡོད། ཀློག་གི་མེད་ན་ང་ཚོ་ཡང་འདི་བྱེད་ཀྱི་ཡིན། ཨ་ནི་ངས་བསྟན་འཛིན་ངག་དབང་ལགས་བཀྲ་ཤིས་བདེ་ལེགས། ལགས་སོ་ཀྱི་ཨ་ནི་བཀྲ་ཤིས་བདེ་ལེགས། འོ་ན་སྐར་མ་5་ཅིག་ང་ཚོ་འདི་ན་ཐོག་ཅིག་ལེན་ཆོག་ཅིག་ཞུ་ཡ་ཡིན་རོ། ལགས་སོ་ལགས་སོ་ལགས་སོ་ཡིན་དེ་ཡིན། ཡ་ཡ་ཕྲུ་གུ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་འདི་ན་ག་རེ་བྱས་ནས་སླེབས་ཀྱི་ཡོད་ཧ་གོ་ཡོད་ལ་ད། ང་འདི་མོ་རྒན་པ་རེད། ཡ་ཡ་ཨོ་ཀེ་ག་མི་འདུག་ཡ་ཡ། ད་འདི་ད་ལོ་དང་པོ་འདི་ལ་བསྟན་འཛིན་བདེ་ཆེན།